ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། ད་ཡུན་རིང་པོ་ཞིག་མར་ལྷོད་ལྷོད་ར་ཞིག་བསྡད་རྗེས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ད་བརྙན་ཐུང་རིང་པོ་ར་ཞིག་བཟོས་རྗེས་ཡུ་ཊུབ་ནང་ལོགས་ལ་ཡ་མཉམ་སྤྱོད་བྱེད་ཡག་གོ་སྐབས་ར་ཞིག་རག་མ་བྱུང་། རྣམ་ལྷན་རྒྱས་ཚོ་ལ་ཡ་སྙིང་ཐག་པ་ནས་དགོངས་པ་མ་ཚོམས་ཞེས་ཞུ་གི་ཡོད། ད་དེ་རིང་ངས་བརྙན་ཐུང་འདི་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་ར་ཞིག་འདི་ག་རེ་ཡིན་ཟེར་ན། ཉིན་ཤས་གོང་ལ་ཡ་ཨ་ནི་ཀུན་བཟང་ལགས། ཀུན་བཟང་ལགས་ཁོང་ཨ་ནི་ང་རང་ཚོའི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ་Story of Tibetans ཟེར་ཡག་གི་ཨེ་ཁའུན་ཊི་དེ་གི་བདག་པོ་དེ་རེད། ཁོང་གིས་ཕྱག་ལས་ག་རེ་གནང་གི་ཡོད་རེད་ཟེར་ན། བོད་མིའི་ལོ་རྒྱུས་སྒང་ལ་ཡ་ཉམས་ཞིབ་གནང་གི་འདུག་ཁོང་གིས་བོད་མིའི་ལོ་རྒྱུས་སྒང་ལ་ཡ་ཉམས་ཞིབ་གནང་རྗེས་ཕལ་ཆེར་ལོ་བཞི་ལྔ་དེ་ག་ཙམ་འགྲོ་སོང་ཞེས་གསུང་གི་འདུག་ཨ་ནི་ད་ཁ་སང་ཁོང་ཨ་ནི་ཕྱི་ལོགས་ལ་ཐད་དུས་ཙམ་པ་ཨ་ནི་མི་ཚང་ད་དངོས་གནས་འཚོ་བའི་ཐོག་ལ་ཡ་དཀའ་ངལ་ཡོད་པའི་མི་ཚང་ཅིག་ཐུག་འདུག་ཐུག་དུས་ཙམ་པ་ད་ཁོང་གིས་མི་ཚང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ཚང་སྐྱོ་པོ་དེ་འདྲས་ད་ཁོང་གིས་གོ་མྱོང་པའི་མ་གཏོགས་མཐོང་ཐེངས་དང་པོ་ཡིན། བྱས་ཙང་ད་ཁོང་ལ་ཡ་སོ་སོའི་ངོས་ནས་ད་རོགས་པ་བྱེད་ཡག་འདོད་པ་ཤུགས་ཆེན་པོ་ཞིག་སླེབས་འདུག་ད་ང་ཚོ་བོད་མི་སུ་ཡིན་པ་ཡིན་ནའི་ལས། སེམས་ཀྱིས་མ་བཟོད་པ་དེ་འདྲ་མཐོང་དུས་ཙམ་པ་དངོས་གནས་རོགས་པ་རེ་བྱེད་དགོས་བསམ་གྱི་རེད་པ། ཡིན་ནའི་ལས་སོ་སོའི་འཚོ་བའི་གནས་སྟངས་དང་སོ་སོའི་དཔལ་འབྱོར་གྱི་གནས་སྟངས་སོ་སོའི་ད་ལྟའི་གནས་སྟངས་ངོས་ནས་བལྟས་པ་ཡིན་ན། ཁོང་མི་གཅིག་གིས་ད་མི་ཚང་དེ་ཡ་རོགས་པ་བྱེད་ཡག་གི་ནུས་པ་མེད་དུས་ཙམ་པ། དཔལ་འབྱོར་སྒང་ལ་ཡ་ད་གཙོ་བོ་དཔལ་འབྱོར་སྒང་ཐུག་གི་ཡོད་རེད་པ། མེད་དུས་ཙམ་པ་ཁོང་གིས་སོ་སོའི་ནུས་པ་བསྟན་བྱས། སྤྱི་ཚོགས་དྲ་ལམ་སྒང་ལ་ཡ་སྐད་ཆ་བཤད་བྱས་ཁོང་ཚོའི་མི་ཚང་དེ་ཡ་རོགས་པ་བྱེད་རོགས་བྱེད་ཟེར་བརྙན་ཐུང་བཟོས་འདུག་ཁོང་གིས་ང་འབྲེལ་བ་གནང་རྗེས་ད་ང་ཚོ་སྤྱི་ཚོགས་དྲ་ལམ་སྒང་ལ་ཏིག་ཏིག་ཟེར་མར་ཐོན་བྱས་སྐད་ཆ་རེ་བཤད་མཁན་དེ་ཡས་ཀྱི་ཨ་ནི་མར་ཐོན་བྱས་ཨ་ནི་སོ་སོའི་གི་ནུས་པ་སོ་སོས་བྱེད་ནུས་པའི་གི་ཤུགས་ཆུང་ཆུང་རེ་ཞིག་བཏོན་ན་ཡག་པོ་འདུག་ཟེར་ཨ་ནི་དེ་འདྲ་རེ་ཞིག་གསུངས་བྱུང་། གསུང་དུས་ཙམ་པ་ད་ང་རའི་ལྟ་དུས་ང་རའི་ངོས་ནས་སོ་སོའི་ད་སོ་སོའི་ད་ལྟའི་གནས་བབ་ལ་བལྟས་པ་ཡིན་ན་ཨ་ནི་དཔལ་འབྱོར་སྒང་ལ་རོགས་པ་བྱེད་ཐུབ་ཡག་གི་ནུས་པ་འདི་ག་གེ་ཡོད་མ་རེད། མེད་དུས་ཙམ་པ་ཨ་ནི། དངོས་གནས་ད་གནས་ཚུལ་དེ་གས་དེ་ཨ་ནི་མར་མི་གང་མང་མང་ཅིག་གི་སྤྱན་ལམ་ལ་ཡ་མར་མཉམ་སྤྱོད་ཞུས་རྗེས་ཨ་ནི་ཁོ་རང་ཚོ་དངོས་གནས་ཀྱི་འཚོ་བའི་གནས་བབ་ཨོ་ཙི་ཨོ་ཙི་ཡོད་མཁན་ཨ་ནི་རོགས་པ་བྱེད་ཡག་འདོད་པ་ཡོད་མཁན་ཁོ་རང་ཚོ་ལ་ཡ་ད་ཨ་འདྲ་རེ་གཟིགས་རྗེས་ཨ་ནི་རོགས་པ་གནང་ཐུབ་ན་ཡག་པོ་ཡོད་ས་རེད། ད་ནམ་རྒྱུན་ཁ་ནས་མ་ཎི་བགྲང་ཆོས་བྱེད། དེ་ཚོ་ཚང་མ་ལས་ད་དངོས་གནས་མི་དཀའ་ངལ་ཡོད་མཁན་ཅིག་ལ་ཡ་ཨ་ནི་འཚོ་བའི་དཀའ་ངལ་དེ་སེལ་ཐབས་བྱས་པ་ཡིན་ན་དེ་ལས་དགེ་བ་ཆེ་ཅིག་ཡོད་མ་རེད་བསམ་གི། བྱས་ཙང་ལྷན་རྒྱས་ཚོས་ཁོང་གི་བརྙན་ཐུང་དེ་གཟིགས་རྗེས་ཨ་ནི་ཁོང་ལ་ཡ་འབྲེལ་བ་བྱས་རྗེས་སོ་སོའི་ངོས་ནས་རོགས་པ་གནང་ཐུབ་ཀྱི་ཡོད་ན་ཨ་ནི་རོགས་པ་ཞིག་གནང་རོགས་གནང་ཞེས་རེ་སྐུལ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་དེ་ག་ཙམ་ཡིན། ང་ཚོ་རྗེས་མ་ཡང་བསྐྱར་སྒོ་ནས་མཇལ། ཐུགས་རྗེ་གནང་།